नमस्ते, བཀྲ་ཤིས་བདེ་ལེགས། यहाँहरूलाई सम्पूर्ण लिपि अनलाइनमा स्वागत छ। ཨེ་མ་ཧོ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། སྣང་བ་མཐའ་ཡས་ཐུགས་རྗེས་བྱིན་བརླབས། འགྲོ་ཀུན་པདྨ་འབྱུང་གནས་བྱིན་བརླབས། འཛམ་བུ་གླིང་དུ་འགྲོ་བའི་དོན་ལ། འགྲོ་དོན་རྒྱུན་ཆད་མེད་པའི་ཐུགས་རྗེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྒྱལ་པོ་ཁྲི་སྲོང་ལྡེ་བཙན་མན་ཆད། ཆོས་རྒྱལ་གདུང་བརྒྱུད་མཐའ་ལ་མ་སྟོངས་པར། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་རློབས། བོད་ཀྱི་ཆོས་སྐྱོང་རྒྱལ་པོ་གཉན་ཆེན། རྒྱལ་པོ་ཆོས་སྤྱོད་སྐྱོང་བའི་ཐུགས་རྗེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྐུ་ནི་ལྷོ་ནུབ་སྲིན་པོའི་ཁ་གནོན། ཐུགས་རྗེས་བོད་ཀྱི་སེམས་ཅན་ཡོངས་ལ། མ་རིག་ལོག་པའི་སེམས་ཅན་འདྲེན་པའི། ཉོན་མོངས་དུག་གི་སེམས་ཅན་ཐབས་ཀྱིས། བརྩེ་གདུང་རྒྱུན་ཆད་མེད་པའི་ཐུགས་རྗེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། དུས་ངན་སྙིགས་མའི་མཐའ་ལ་ཐུག་པའི། ནངས་རེ་དགོང་རེ་བོད་ཀྱི་དོན་ལ། ཉི་ཟེར་ཆར་དུས་དྭངས་ལ་ཆིབས་ཏེ། ཡར་ངོའི་ཚེས་10དུས་སུ་དངོས་སུ། འགྲོ་དོན་སྟོབས་ཆེན་མཛད་པའི་ཐུགས་རྗེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། མ་སྐྱེས་ཐ་མ་རྩོད་དུས་སྙིགས་མ། སེམས་ཅན་ཐམས་ཅད་ཉོན་མོངས་དུག་ལྔ། ཉོན་མོངས་སྦྱོར་མྱོང་དུག་ལྔ་རང་རྒྱུད། དེ་འདྲའི་དུས་ན་གུ་རུའི་ཐུགས་རྗེ། དེ་སྟེང་མཐོ་རིས་འདྲེན་པའི་ཐུགས་རྗེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཧོར་སོག་འཇིགས་པའི་དམག་གིས་མཐའ་བསྐོར། ཆོས་འཁོར་གཉན་པོ་འཇིག་ལ་ཐུག་པའི། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་ལྷ་སྲིན་སྡེ་བརྒྱད་འཁོར་གྱིས། ཧོར་སོག་དམག་དཔུང་བཟློག་པར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། སེམས་ཅན་རྒྱུད་ལ་འཇིགས་པའི་ནད་བྱུང་། མི་བཟད་སྡུག་བསྔལ་ནད་ཀྱིས་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་སྨན་གྱི་བླ་དང་དབྱེར་མེད། ཚེ་ཚད་མ་ཡིན་བར་ཆད་ངེས་པར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། འབྱུང་བ་དགྲར་ལངས་ས་བཅུད་ཉམས་པའི། སེམས་ཅན་མུ་གེ་ནད་ཀྱིས་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་མཁའ་འགྲོའི་ནོར་ལྷའི་ཚོགས་དང་། དབུལ་ཕོངས་བཀྲེས་སྐོམ་སེལ་བར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། ལས་ཅན་འགྲོ་བའི་དོན་དུ་གཏེར་སྟོན། དམ་ཚིག་སོ་སོ་མེད་པའི་དཔའ་གདེང་། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་ཡི་དམ་ལྷ་དང་དབྱེར་མེད། པ་ནོར་བུ་ཡིས་ལོན་པར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། སྦས་ཡུལ་ནགས་ཁྲོད་དབེན་ས་ཉོག་པའི། ཁ་ཆར་བུ་ཡུག་འཚུབ་ཅིང་ལམ་ཁ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་གཞི་བདག་གཉན་པོའི་འཁོར་གྱིས། མཆོད་རྫས་ལམ་སྣ་འདྲེན་པར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། སྟག་གཟིག་དོམ་དྲེད་དུག་སྦྲུལ་མཆེ་བ། ཁྲོ་ཆེན་འཇིགས་པའི་འཕྲང་ལ་འགྲིམ་པའི། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་དཔའ་བོ་གིང་དང་སྲུང་མ། གདུག་པའི་སེམས་ཅན་སྐྲོད་པར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། ས་ཆུ་མེ་རླུང་འབྱུང་བའི་བར་ཆད། སྒྱུ་ལུས་ཡན་ཆད་འཆི་བའི་དུས་བྱུང་། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་འབྱུང་བ་བཞི་ཡི་ལྷ་མོ། འབྱུང་བ་རང་སར་ཞི་བར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། ལམ་སྲང་འཇིགས་པའི་འཕྲང་ལ་འགྲིམ་པའི། སྲས་ཀྱིས་བྱམས་པ་ཆེན་པོས་ཉན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་ཕྱག་རྒྱ་བཞི་ཡི་དགོངས་པ། རྩོད་པ་མི་དགོས་ངང་ཚུལ་ལགས་པ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། གང་ཞིག་བྱེད་མེད་མ་སྐྱེས་རྟག་པར། མཚོན་ཆ་རྣོན་པོས་འདེབས་ཤིང་ཉན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་རྡོ་རྗེ་གུར་དང་ལྡན་པ། གཞན་མ་དྲན་ཅིང་མཚོན་ཆ་དོར་བ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། ནམ་ཞིག་ཚེ་ཟད་འཆི་བའི་དུས་བྱུང་། གནད་གཅོད་སྡུག་བསྔལ་དྲག་པོས་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་སྣང་བ་མཐའ་ཡས་གྲུབ་པ། བདེ་བ་ཅན་གྱི་ཞིང་དུ་ངེས་པར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། སྒྱུ་ལུས་ཡར་བུ་ཞིག་པའི་བར་དོ། འཁྲུལ་སྣང་ཉེར་འགྲོ་སྡུག་བསྔལ་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་དུས་གསུམ་མཁྱེན་པའི་ཐུགས་རྗེ། འཁྲུལ་སྣང་རང་སར་གྲོལ་བར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། གཞན་ཡང་ལས་དང་རྐྱེན་གྱིས་དབང་གྱུར། འཁྲུལ་སྣང་དངོས་པོར་ཞེན་ཅིང་སྡུག་བསྔལ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་བདེ་ཆེན་རྒྱལ་པོའི་ངོ་བོ། སྡུག་བསྔལ་འཁྲུལ་པ་རྩད་ནས་ཞིག་པར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། འགྲོ་དྲུག་སྡུག་བསྔལ་ཆེན་པོས་ཉེན་པ། ཁྱད་པར་བོད་ཀྱི་རྗེ་འབངས་སྡུག་བསྔལ། བདེ་འགོད་མེད་པའི་གདུང་ཤུགས་དྲག་པོ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་རྡོ་རྗེ་འཕོ་འགྱུར་མེད་པ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། ཨོ་རྒྱན་རྗེས་འཇུག་འཁོར་བ་ཕུང་དུ། རྩེ་གཅིག་གདུང་བའི་གདུང་ཤུགས་དྲག་པོ། ཁྱེད་འོད་ཕ་མར་འབོད་འདྲའི་མདོ་དབྱངས། ཉིན་མཚན་དུད་འགྲོ་རྣམ་བྱུང་གསོལ་བ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨེ་མ་ཧོ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས། སྣང་བ་མཐའ་ཡས་རྡོ་རྗེའི་བྱིན་རླབས། སྤྲུལ་སྐུ་པདྨ་འབྱུང་གནས་བྱིན་རླབས། འཛམ་བུ་གླིང་དུ་འགྲོ་བའི་དོན་ལ། འགྲོ་དོན་རྒྱུན་ཆད་མེད་པའི་ཐུགས་རྗེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། རྒྱལ་པོ་ཁྲི་སྲོང་ལྡེ་བཙན་མན་ཆད། ཆོས་རྒྱལ་གདུང་རྒྱུད་དག་ལ་མ་གཏོགས། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས། བོད་ཀྱི་ཆོས་སྐྱོང་རྒྱལ་པོ་ཉིད་ཆེ། རྒྱལ་པོ་ཆོས་སྐྱོང་བའི་ཐུགས་རྗེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། སྐུ་ནི་ལྷོ་ནུབ་སྲིན་པོའི་ཁ་གནོན། ཐུགས་རྗེ་བོད་ཀྱི་སེམས་ཅན་ཡོངས་ལ། མ་རིག་ལོག་པའི་སེམས་ཅན་འདྲེན་པའི། ཉོན་མོངས་གདུག་པ་སེམས་ཅན་ཐབས་ཀྱིས། བརྩེ་གདུང་རྒྱུན་ཆད་མེད་པའི་རྡོ་རྗེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། དུས་ངན་སྙིགས་མའི་མཐའ་ལ་ཐུག་པའི། ནག་རིལ་མགོ་རིལ་བོད་ཀྱི་མདུན་ལ། ཉི་ཟེར་འཆར་དུས་དམ་ལ་ཆིབས་ཏེ། ཡར་ངོ་ཚེས་10་དུས་ཚོད་ངོ་སོ། འགྲོ་དོན་སྟོབས་ཆེན་མཛད་པའི་ཐུགས་རྗེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། ང་རྒྱལ་ཐ་མལ་ཚུལ་དུ་སྙིགས་མ། སེམས་ཅན་ཐམས་ཅད་ཉོན་མོངས་སྡུག་བསྔལ། ཉོན་མོངས་ཆོས་ཉོན་སྡུག་བསྔལ་རང་རྒྱུད། དེ་འདྲའི་དུས་ན་མཁས་གྲུབ་ཐུགས་རྗེ། དེ་ལྟའི་མཐོ་རིས་འདྲེན་པའི་ཐུགས་རྗེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། འཁོར་གསུམ་འཇིགས་པའི་དམག་གིས་མཐའ་བསྐོར། ཆོས་འཁོར་གཉན་པོ་ཞིག་ལ་ཐུག་པས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་ལྷ་སྲིན་སྡེ་བརྒྱད་འཁོར་གྱིས། འཁོར་གསུམ་དམག་དཔུང་བཟློག་པར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། སེམས་ཅན་རྒྱུད་ལ་མཆིས་པའི་རྣལ་འབྱོར། མི་བཟད་སྡུག་བསྔལ་ནད་ཀྱིས་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་སྨན་གྱི་བླ་དང་དབྱེར་མེད་པའི། ཚེ་ཟད་མ་ཡི་བར་ཆད་ངེས་པར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། འབྱུང་བ་དགྲར་ལངས་ས་བཅུད་ཉམས་པའི། སེམས་ཅན་མུ་གེའི་ནད་ཀྱིས་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་མཁའ་འགྲོའི་ནོར་ལྷའི་ཚོགས་དང་། དབུལ་ཕོངས་བཀྲེས་སྐོམ་སེལ་བར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། ལས་ཅན་འགྲོ་བའི་དོན་དུ་གཏེར་སྟོན། དམ་རྫས་སོ་སོ་མེད་པའི་བ་དན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་ཡི་དམ་ལྷ་དང་དབྱེར་མེད། ཕ་ནོར་བུ་ཡིས་ལོན་པར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། སྦས་ཡུལ་ནགས་ཁྲོད་དབེན་ས་ཉུལ་བའི། ཁ་ཆར་བུ་ཡུག་འཚུབ་ཆེན་ལམ་ཁ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་གཞི་བདག་གཉན་པོའི་འཁོར་གྱིས། ཆུ་སྲིན་ལམ་སྣ་འདྲེན་པར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། སྟག་གཟིག་དོམ་དྲེད་དུག་སྦྲུལ་མཆེ་བ། གྲོགས་ཅན་འཇིགས་པའི་འཕྲང་ལ་འགྲིམ་པའི། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་དཔའ་བོའི་གིང་དང་སྲུང་མར། གདུག་པའི་སེམས་ཅན་སྤྲུལ་པར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། ས་ཆུ་མེ་རླུང་འབྱུང་བའི་བར་ཆད། ཡུལ་ལྷ་ཡི་དམ་འཇིགས་པའི་དུས་བྱུང་། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་འབྱུང་བ་བཞི་ཡི་ལྷ་མོར། འབྱུང་བ་རང་སར་ཞི་བར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། ལམ་སྲང་འཇིགས་པའི་འཕྲང་ལ་འགྲིམ་པའི། སྲི་ཁྱེར་ཇག་པ་ཆེན་པོས་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་ཕྱག་རྒྱ་བཞི་ཡི་དགོངས་པ། རྩོད་ར་མི་དགོས་ངང་ཚུལ་ལགས་པར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། གང་ཞིག་བྱེད་པའི་དམག་གིས་མཐའ་བསྐོར། མཚོན་ཆ་རྣོན་པོས་འདེབས་ཤིང་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་རྡོ་རྗེ་གུར་དང་ལྡན་པ། གཤེད་མ་དྲིན་ཅན་མཚོན་ཆ་དོར་བ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། ནམ་ཞིག་ཚེ་ཟད་འཆི་བའི་དུས་བྱུང་། གནད་གཅོད་སྡུག་བསྔལ་དྲག་པོས་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་སྣང་བ་མཐའ་ཡས་སྤྲུལ་པ། བདེ་བ་ཅན་གྱི་ཞིང་དུ་ངེས་པར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། སྒྱུ་ལུས་གཡར་པོ་ཞིག་པའི་བར་དུ། འཁྲུལ་སྣང་ཉིང་འཁྲུལ་སྡུག་བསྔལ་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་དུས་གསུམ་མཁྱེན་པའི་ཐུགས་རྗེས། འཁྲུལ་སྣང་རང་སར་གྲོལ་བར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། གཞན་ཡང་ལས་དང་རྐྱེན་གྱིས་དབང་གྱུར། འཁྲུལ་སྣང་དངོས་པོ་ཞེན་ཅིང་སྡུག་བསྔལ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་བདེ་ཆེན་རྒྱལ་པོའི་ངོ་བོ། སྡུག་བསྔལ་འཁྲུལ་པ་རྩད་ནས་ཞིག་པར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། འགྲོ་དྲུག་སྡུག་བསྔལ་ཆེན་པོས་ཉེན་པ། ཁྱད་པར་བོད་ཀྱི་རྗེ་འབངས་སྡུག་བསྔལ། བདེ་འགོད་མེད་པའི་གདུང་ཤུགས་དྲག་པོས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་ཐུགས་རྗེས་འཕོ་འགྱུར་མེད་པར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། ཨོ་རྒྱན་རྗེས་འཇུག་འཁོར་བ་ཕུང་དུ། རྩེ་གཅིག་གདུང་བའི་གདུང་ཤུགས་དྲག་པོས། ཁྱེའུ་ཕ་མར་འབོད་སྒྲས་གདུང་ཡང་། ཉིན་མཚན་འདོད་འགྲོ་ནམ་བྱུང་གསོལ་བ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། धन्यवाद। आजको लागि यति नै। तपाईँको दिन शुभ रहोस्।